གོ་ཐོས་ལ་མིས་ལན་བསྐྱལ་རྗེས་ཞི་ལ་ལ་བཙོངས་བཞག་ས། ང་མེད། བྱས་ན་ང་ཡིན་གྱི་རེད། མི་གོ་མིས་མ་ལོན་ཟེར་དངོས་གནས་རེད་ཤག་ཐེན་ཁུའི། རང་མི་དེ་འདྲ་ཡིན་པ་ངའི་བསམ་ཡུལ་ལས་འདས་སོང་། རང་མ་རྒྱུག་མ་རྒྱུག་བྱས། ཁྱེད་རང་སྐུ་རླུང་མ་གནང་དང་། ཁོང་ཚོ་གནོད་སྐྱེལ་བ་ངས་ཤེས་ཀྱི། ཁྱེད་རང་གིས་ང་བཀའ་བཀྱོན་ག་རེ་གནང་ནའི་གནང་རོགས། ཡིན་ནའི་ངས་དེ་འདྲས་བྱེད་ཡ། ང་རང་གཉིས་ཀྱི་ཆེད་དུ་ཡིན། ལུའུ་ཀྲེ་མིང་གིས་ང་འོས་སྦྱོར་བྱས་པར་བརྟེན་བྱས། ཁོང་ཚོས་ང་ལས་ལེགས་བཅོས་སྐྱིད་སྡུག་གི་དོགས་པ་བྱེད་ཀྱི། ངས་ཁོང་ཚོ་མ་བཙོང་ན། ང་རང་གཉིས་སྲོག་ཐོག་བཏང་ས་བྱེད་རྒྱུ་རེད་ཤག་ཕུད། ངས་རང་ནང་བཞིན་ལས་རྒྱུ་འབྲས་མེད་པའི་མི་ལ་ཡིད་ཆེས་བྱས་པ། ང་དངོས་གནས་འགྱོད་པ་གཏིང་ནས་སྐྱེ་གི། སོ་སོའི་གོ་གནས་ཀྱི་ཆེད་དུ་རང་གི་ཨ་མ་ཡིན་ནའི་བཙོང་ཐག་ཆོད་རེད་ཤག་ཞི་ལ་ལ་དངོས་གནས་ཞར་རང་རེད། སྔོན་མ་ཁྱེད་རང་སུ་རོ་དེ་འདྲ་སྐྱབས་བྱས་གར་བྱུང་རེད། ཁྱིའི་ཁ་ནས་ལྟོ་ཕོག་ག་འགྲོ་དུས། མི་དེ་ཡག་ཅིག་མེད་པའི་རྟགས་རེད། ཞི་ལ་ལ་ལ་ཆག་སྒོ་དེ་འདྲས་ཡོང་ཡ། རང་སྡུག་རང་གིས་ཉོས་པ་རེད། ངས་ཤེས་ཀྱི། ཁྱེད་རང་ཐུག་ནས་ཁོང་བློས་ཐུབ་ཀྱི་ཡོད་མ་རེད། ད་ལྟ་དེ་འདྲས་ཆགས་དུས། ཐུགས་ཀྱིས་བཟོད་ཀྱི་ཡོད་མ་རེད། རེད་པ། ཡིན་ནའི་ང་ག་རེ་བྱས་ནས་སྣང་བ་ཡོད་མ་རེད། ངས་ཁྱེད་རང་ལ་ཞུ། སོ་སོའི་མདུན་ལམ་གནོད་པའི་གཞུག་གུ། ངས་ཐབས་ཤེས་ག་རེ་བཏང་དགོས་བྱུང་ནའི་མི་དེ་ཐག་པ་བཏང་མེད། མི་གཞན་དག་གིས་ང་ཁྱི་ནང་བཞིན་རྡོག་རོལ་བཏང་བཅུག་མེད། ཁྱོད་རའི་བསམ་པ་ཁྱེད་ཁྱི་ལས་དྲག་ཡོད་བསམ་གྱི་འདུག་གས། ཁྱི་ཡིན་ནའི་མི་གཙང་སྤྲུགས་རྗེས་ཟླ་བ་དྲིན་ལན་འཇལ་ཤེས་ཀྱི་རེད། ཁྱེད་རང་ག་རེ་ཡིན་སོང་རེད།